འོ་ཡ། ད་དེ་རིང་ང་ཚོ་སློབ་ཚན་བརྒྱད་པ་ལ་དོན། ལ་དོན་ཟེར་ན་ག་ལ་བར་ཟེར་ན། ལ་ཡི་དོན་སྟོན་མཁན། སུ་ར་རུ་དུ་ན་ལ་ཏུ་ཟེར་དུས་ཕྲད་བདུན་འདུག་ཨ། ཕྲད་བདུན་དེ་ནང་ནས་ལ་དེ་ཕར་ཕུད། ལ་དེ་ཕར་ཕུད་ན་དྲུག་ལྷག་གི་རེད། དྲུག་དེ་ཚང་མ་གི་ལ་དང་དོན་དག་གཅིག་པ་སྟོན་གྱི་ཡོད་པ་སོང་ཙང་ལ་དོན་ཟེར་ལབ་དགོས་རེད། བྱས་ཙང་ངས་ཕྲད་བདུན་བྱེད་རྒྱུ་གི་ལ་དོན་འདི་ད་ལྟ་མར་སློབ་ཚན་མ་ཁྲིད་སྔོན་ལ་དེ་མར་གཅིག་ཀློག་གི་ཡིན་ད། ཚིག་ཕྲད་སུ་ར་རུ་དུ་ན་ལ་ཏུ། ལ་དོན་རྣམ་པ་བདུན་ཡིན་ཏེ། ཞེས་པ་ནི། སུ་ར་རུ་དུ་ན་ལ་ཏུ། བཅས་བདུན་པོ་ནི་ལ་དོན་གྱི་ཕྲད་ཡིན་པ་དང་། སུ་སོགས་ཕྲད་རྣམས་ལ་སྒྲའི་འཇུག་པ་དང་ཕལ་ཆེར་མཐུན་པས་ན་ལ་དོན་ཞེས་ཟེར། སྦྱོར་ཚུལ། ས་སུ་ག་བ་ད་དྲག་ཏུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། ཞེས་པ་ནི། ད་འདི་ནི་མར་རེའུ་མིག་ནང་ལ་བང་བྱས་དཔེར་བརྗོད་བཞག་གནང་འདུག་ཨ། འོ། བྱས་ཙང་ད་ངས་སློབ་ཚན་འདི་འགྲེལ་བཤད་ཅིག་ཞུས། ཚིག་ཕྲད་ཟེར་དེ་ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་ནས། ཚིག་གཞན་དང་འཕྲད་ན་དོན་སྟོན་པ་དང་། ཚིག་གཞན་དང་མ་འཕྲད་ན་དོན་སྟོན་གྱི་མེད་ཙང་ཚིག་ཕྲད་བྱས་ནས། འོ་དེ་འདྲ་བྱས་ནས་ཨ་ནི་བཤད་ཀྱི་ཡོད་རེད། ད། སུ་ར་རུ་ཏུ་ན་ལ་དུ་ཟེར་དུས་ཨ་ནི་ཕྲད་བདུན་ཡོད་པ་སོང་ཙང་ཨ་ནི་ལ་དོན་རྣམ་པ་བདུན་ཡིན་ཏེ་ཟེར་ལབ་དགོས་པའི་རྒྱུ་མཚན་དེ་རེད། རྣམ་པ་བདུན། ཕྲད་བདུན་ཡོད། བྱས་ཙང་ཕྲད་བདུན་པོ་དེ་ཚོ་ལ་དང་ཨ་ནི་འཇུག་སྟངས་ཕལ་ཆེར་མང་ཆེ་བ། མང་ཆེ་བ་གཅིག་པ་ཡིན་པ་སོང་ཙང་ཨ་ནི་ལ་དོན་ཟེར་ནས་ལབ་དགོས་རེད། སྦྱོར་ཚུལ་ལབ་ན། སྒྲ་སྦྱོར། རྗེས་འཇུག་ག་རེ་རྗེས་ལ་ཕྲད་ག་རེ་སྦྱར་དགོས་ཡོད་མེད། འདི་ཁྱེད་རང་ཚོ་ཨ་ནི་ལེགས་བཤད་ལྗོན་དབང་ངག་སྐྱོར་འགྲོ་གི་ཡོད་ཡིན་ན་འདིའི་ནང་ལ་ཚང་མ་ཡོད་རེད་བ། ད་འདི་ཡང་ལེགས་བཤད་ལྗོན་དབང་ནང་ནས་མར་སྟོན་རྒྱུ་རེད་བ། སྦྱོར་ཚུལ། ས་སུ་ག་བ་ད་དྲག་ཏུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། བྱས་ཙང་ས་སུ་ལབ་ན་ག་རེ་ལབ་ཟེར་ན་རྗེས་འཇུག་ས་རྗེས་ལ་ལ་དོན་གྱི་ཕྲད་སུ་བྲིས་ཤོག་ག་བ་ད་དྲག་ཏུ་ལབ་ཟེར་ན་རྗེས་འཇུག་ག་བ་ད་ནང་བཞིན་ད་དྲག་ད་ཡང་འཇུག་ཡོད་རྒྱུ་དེ་ཚོ་ལ་ཡ་ཏ་ཞབས་ཀྱུ་ཏུ་བྲིས་ཤོག་ས་སུ་ག་བ་ད་དྲག་ཏུ། ང་ད་ན་མ་ར་ལ་དུ། རྗེས་འཇུག་ང་ད་ན་མ་ར་ལ། དེ་ཚོ་གི་རྗེས་ལ་ཡ་ལ་དོན་གྱི་ཕྲད་དུ་ཞིག་བྲིས་ཤོག་ད་ནང་བཞིན། རྗེས་འཇུག་འ་དང་རྗེས་འཇུག་མེད་པ་དེ་ཚོ་ལ་ཡང་ན་ར་བྲིས་ཤོག་ཡང་ན་རུ་བྲིས་ཤོག་ཟེར་འོ་དེ་བཤད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོའི་སྦྱོར་ཚུལ་འདི། ལ་དོན་གྱི་ཕྲད་སྦྱོར་ཚུལ་འདི། འདིའི་ཚིག་རྐང་གསུམ་འདི་གའི་ངག་སྐྱོར་འགྲོ་ནས་དེ་ལ་ཡ་ཨ་ནི་བསམ་བློ་ཡག་པོ་ཅིག་བཏང་ནས་ཨ་ནི་ཕྲད་སྦྱར་བ་ཡིན་ན་ལ་དོན་གྱི་ཕྲད་སྦྱོར་སྟངས་ནོར་གི་མ་རེད། ཞེས་པ་ནི་གསུངས་འདུག་ཨ། ད་རེའུ་མིག་དེ་ནང་ལ་ཡ། ཚུར་ཕྱོགས་དེ་ལ་རྗེས་འཇུག་བྲིས། ཕར་ཕྱོགས་དེ་ལ་ཕྲད་བྲིས་འདུག་ཨ། རྗེས་འཇུག་ས་རྗེས་ལ་ས་ཞབས་ཀྱུ་སུ། རྗེས་འཇུག་ག་བ་ད་དྲག་ཡང་ན་ད་ཡང་འཇུག་བྱེད་རྒྱུ་དེ་ཚོ་ལ་ཡ་ཏ་ཞབས་ཀྱུ་ཏུ་རེད། ང་ད་ན་མ་ར་ལ་དུ། ད་དེ་ཚོ་ད་ལྟ་གོང་དུ་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། རྗེས་འཇུག་འ་དང་རྗེས་འཇུག་མེད་རྒྱུ། དེ་ཚོའི་རྗེས་ལ་ཡང་ན་ར་བྲིས་དགོས་རེད། ཡང་ན་རུ་བྲིས་དགོས་རེད། ད་འོ་དེ་ལ་ཡ་དཔེར་བརྗོད་བཞག་གནང་འདུག་ཨ། དཔེར་བརྗོད་དེ་ཁྱེད་རང་ཚོ་གཟིགས་ཨ། དང་པོ་རྗེས་འཇུག་དེ་ག་ཚང་མ་བང་གཅིག་ལ་བྲིས། དེ་ནས་ཚུར་ཕྱོགས་དེ་ལ་ཕྲད་དེ་ག་ཚང་མ་བྲིས། ཕར་ཕྱོགས་དེ་ལ་དཔེར་བརྗོད་བྲིས་འདུག་ཨ། རྗེས་འཇུག་ས་རྗེས་ལ་ལ་དོན་གྱི་ཕྲད་སུ་བྲིས་ཀྱོག་ཤར་ཕྱོགས་སུ་འགྲོ། རྗེས་སུ་ལུས། ད་ཤར་ཕྱོགས་སུ་འགྲོ་ལབ་ནའི་འགྲིག་གི་རེད། ནུབ་ཕྱོགས་སུ་འགྲོ་ལབ་ནའི་འགྲིག་གི་རེད། གང་ལྟར་རྗེས་འཇུག་ས་རྗེས་ལ་ཡ་ལ་དོན་གྱི་ཕྲད་སུ་བྲིས་དགོས་རེད། ད་ནང་བཞིན་ཡང་འཇུག་ས་ཡོད་ནའི་འགྲིག་གི་རེད། ད་དེ་ཤར་ཕྱོགས་ཟེར་དུས་ཨ་ནི་ས་རེད་དོ། བྱས་ཙང་རྗེས་འཇུག་དང་ཡང་འཇུག་ག་རེ་ཡིན་པ་ཡིན་ནའི་སའི་རྗེས་སུ་སུ་འགྲོ་གི་རེད། ཤར་ཕྱོགས་སུ་འགྲོ། རྗེས་སུ་ལུས། རྗེས་སུ་ལུས་ལབ་དུས་རྗེས་ལུས་ཤོར་སོང་ལབ་དགོས་ར། ཕྱིས་འབྱོར་བྱས་སོང་། རྗེས་ལུས་ཤོར་སོང་། འོ་དེ་གཉིས་གཉིས་ཀ་ཡོད་རེད་བ། རྗེས་འཇུག་ག་བ་ད་དྲག་ད་ཡང་འཇུག་བྱེད་རྒྱུ་དེ་ཚོ་ལ་ཡ་ཨ་ནི་ཏ་ཞབས་ཀྱུ་ཏུ་བྲིས་སྟངས་དེ་ལག་ཏུ་བླངས། ལག་ཏུ་བླངས། ལེན་པའི་དོན་དག་རེད་བ། ད་ག་ནང་བཞིན་རྩམ་པ་འཐག་ཏུ་སོང་། རྩམ་པ་འཐག་ཏུ་སོང་ལབ་ན། ད་ང་རང་ཚོ་བོད་པ་ཚང་མ་གི་ཟས་གཙོ་བོ་དེ་རྩམ་པ་རེད་བ། རྩམ་པ་འཐག་ག་འགྲོ་རེད། ད་རྩམ་པ་འཐག་ཟེར་ན་ག་འདྲས་སེ་འཐག་དགོས་རེད་ཟེར་ན། ད་དེང་སང་ཡིན་ན་མང་ཆེ་བ་འཕྲུལ་ཆས་འཐག་དགོས་རེད། སྔོན་མ་ཡིན་ན་ཞིང་པ་དེ་ཚོས་འབྲུ་ཡར་བསྡུས་ཚར་བའི་རྗེས་ལ་ཡ་ཆུ་འཁོར་ལ་ཡ་ཅིག་ཆུ་གི་སྐོར་ར་སྐོར་མཁན་གྱི་རྡོ་ཆེན་པོ་གཉིས། རྡོ་སྒོར་སྒོར་གཉིས་ཡོད་རེད། རྡོ་སྒོར་སྒོར་སྒང་དེ་གཅིག་དང་འོག་དེ་གཅིག་དེ་གཉིས་ཀྱི་དཀྱིལ་མ་ལ་ཡ་ཨ་ནི་འབྲུ་དེ་བཙིར་ནས་ཨ་ཁོ་ཞིབ་ཞིབ་ཆགས་དགོས་རེད། བྱས་ཙང་རྩམ་པ་འཐག་དུས་འོ་དེ་འདྲས་བྱས་ནས་འཐག་གི་ཡོད་རེད། དེ་དུས་ལུང་པ་ཚང་མ་ལོག་ལ་ཡ་འཕྲུལ་ཆས་དང་དེ་འདྲས་ཀྱི་མཐུན་རྐྱེན་མེད་པ་སོང་ཙང་ཨ་ནི་ཆུ་གི་སྐོར་ར་སྐོར་ནས་དེ་འདྲས་བྱས་ནས་འཐག་གི་ཡོད་རེད། དེ་ལ་ཡ་རྩམ་པ་འཐག་བྱས་ཙང་རྩམ་པ་དེ་འདྲས་འཐག་ག་ལ་ཡ་ཕྱིན་སོང་། སོང་ལབ་ན་ཕྱིན་སོང་གི་དོན་དག་རེད་བ། ཐབ་ཏུ་མེ་བཏང་། ཐབ་ལབ་ན་ང་རང་ཚོ་ནང་ལ་ཡ་ཞལ་ལག་བཟོ་སའི་ཐབ། ད་ལྕགས་ཐབ་ཡིན་ནའི་འདྲ། སོལ་རླངས་ཀྱི་ཐབ་ཡིན་ནའི་འདྲ། ད་ག་ནང་བཞིན་ཤིང་གི་མེ་སྤར་ནས་ཞལ་ལག་བཟོ་སའི་གི་ཐབ་ཡིན་ནའི། འོ་འདི་ཚོ་ཚང་མ་ཐབ་རེད་བ། བྱས་ཙང་ཐབ་ལ་མེ་བཏང་། རྒྱལ་ཁབ་ཏུ་ལོག་སོ་སོའི་རྒྱལ་ཁབ་ལ་ལོག་ཕྱིན་རེད། ཕ་རོལ་ཏུ་སོང་། ཕ་རོལ་ལབ་དེ་ཁ་སང་སྔོན་མ་ཅིག་ལ་ཡང་ང་རང་ཚོ་དེ་ཕྱི་རོལ་ལབ་དེ་དང་འདྲ་བོ་རེད་བ། ད་ཡང་འཇུག་ཡོད་ཡོད། བྱས་ཙང་ཕ་རོལ་ཏུ་སོང་ཟེར་ན་ཕ་ཕྱོགས་དེ་ལ་ཕར་ཕྱིན་པའི་དོན་དག་ད་ཡང་འཇུག་རྗེས་ལ་ལ་དོན་གྱི་ཕྲད་ད་ཞབས་ཀྱུ་ཏོ་ཡོད་ཡོད། འཁོར་ལོ་བསྐོར་དུ་སོང་། འཁོར་ལོ་བསྐོར་དུ་སོང་། འཁོར་ལོ་ལབ་དུས་མོ་ཊའི་འཁོར་ལོ། སྦག་སྦག་འཁོར་ལོ། ད་ག་ནང་བཞིན་སྤྱི་སྤྱོད་རླངས་འཁོར་གྱི་འཁོར་ལོ། འཁོར་ལོ་ག་རེ་ཡིན་པ་ཡིན་ནའི་འོ་དེ་སྐོར་ར་རྒྱག་ག་ཕྱིན་སོང་། འཁོར་ལོ་བསྐོར་ག་ཕྱིན་སོང་། ད་དེ་ནམ་རྒྱུན་མོ་ཊ་བཏང་བ་དང་དེ་ཚོ་ལ་འཁོར་ལོ་བསྐོར་ག་ཕྱིན་ཟེར་ནས་བེད་སྤྱོད་བཏང་གི་མ་རེད་བ། བྱས་ཙང་འཁོར་ལོ་བསྐོར་ས་དེ་སྤུ་གུ་ཆུང་ཆུང་དེ་ཚོ་མཚམས་མཚམས་རྩེད་མོ་རྩེ་ནས་འཁོར་ལོ་དེ་འདྲ་སྐོར་ར་རྒྱག་གི་ཡོད། ད་ག་ནང་བཞིན་ཨ་ནི་ང་རང་ཚོ་མ་ཎི་འཁོར་ལོ་བསྐོར་བ། འོ་དེ་འདྲས་ལ་ཡ་ཨ་ནི་འཁོར་ལོ་བསྐོར་དུ་སོང་། འཁོར་ལོ་བསྐོར་ག་ཕྱིན་པ་རེད། ང་རྗེས་ལ་ད་ཞབས་ཀྱུ་ཏོ་ཡོད་ཡོད། ནང་དུ་ཡོད། ལག་པ་འཆང་དུ་བཅུག་ལག་པ་འཆང་དུ་བཅུག་ལག་པ་འཆང་བཅུག་རེད། དེང་སང་སློབ་ཕྲུག་ཁ་ཤས་ཀྱིས་ཡང་ལག་པས་འཇུམ་འཇུམ་ཟེར་གྱི་འདུག་འོ་དེ་ཚིག་དེ་འགྲིག་ཡོད་མ་རེད། ལག་པ་འཆང་བ་ཡང་ན་ལག་པས་བཟུང་བ། ལག་པ་འཆང་དུ་བཅུག་ལག་པ་འཆང་བཅུག་རེད། ད་ག་ནང་བཞིན་ད་རྗེས་ལ་དུ་ཡོད་རྒྱུ། སྟོད་བད་དུ་ཡོད། སྟོད་བད། ང་རང་ཚོ་ནམ་རྒྱུན་སྟོད་བད། ད་སློབ་གྲྭ་ཡིན་ན་སློབ་ཕྲུག་ཡིན་ན་པི་ཁུག་ཟེར་གྱི་འདུག་སྤྱིར་བཏང་ནམ་རྒྱུན་སྟོད་བད། ང་རང་ཚོ་ག་བ་ག་ས་བེད་སྤྱོད་བཏང་ཡ་དེ་ཚོ་ལ་སྟོད་བད། སྐད་ཆ་བཤད་དུ་བཅུག་སྐད་ཆ་བཤད་བཅུག་རེད། བྱས་ཙང་ད་གོང་དུ་རྗེས་འཇུག་རྗེས་ལ་ལ་དོན་གྱི་ཕྲད་སྦྱར་ཀྱོག་གི་ཕྲད་ཚང་མ་འོག་ལ་ཡ་འདི་སྒོར་སྒོར་ཆུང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 ་འཐེན་ཡ་རེད། དེ་ཚོ་ཚང་མ་ལ་དོན་གྱི་ཕྲད་ཡིན་པའི་རྟགས་རེད། ད་ནང་བཞིན་ཕར་ཕྱོགས་དེ་ལ་འདུག་བ། ན་མ་ར་ལ། དེ་ཚོ་གི་རྗེས་ལ་ཡ་རྗེས་འཇུག་ན་མ་ར་ལ་དེ་ཚོ་རྗེས་ལ་ད་ཞབས་ཀྱུ་དུ་བྲིས་ཡོད་རེད། དཔེར་བརྗོད་དང་པོ་དེ། ཁང་ཆེན་དུ་ཡོད། ཁང་པ་ཆེན་པོ་ནང་ལ་ཡོད། མ་བྱན་དུ་བཞག་མི་གཅིག་མ་བྱན་ལ་ཡ་ལས་ཀ་བགོ་བཤའ་བྱས་པ་ཡིན་ན་ཁོ་མ་བྱན་ལ་བཞག་ད། འཆམ་འཆམ་དུ་སོང་། བློ་ཕམ་དུ་བཅུག་འཆམ་འཆམ་དུ་སོང་ལབ་ན་ནམ་རྒྱུན་ང་ཚོ་འཆམ་འཆམ་འགྲོ་གི་ཡོད་ཨ། བློ་ཕམ་དུ་བཅུག་ད་མི་གཅིག་སེམས་ཕམ་བཅུག་པ་ལ་ཡ་བློ་ཕམ་དུ་བཅུག་པ་ཟེར་ལོ་བ་ར། བློ་ལབ་ན་སེམས། སེམས་ཕམ་དུ་བཅུག་སོང་། འོ་དེ་ཟེར་གྱི་ཡོད་རེད་བ། སྣུམ་འཁོར་དུ་བསྡད། ད་སྣུམ་འཁོར་ལབ་དུས་སྣུམ་བླུགས་ནས་འཁོར་མཁན་གྱི་འཕྲུལ་ཆས་དེ་ལ་ཡ་སྣུམ་འཁོར། ད་དེང་སང་ང་རང་ཚོ་སྣུམ་འཁོར་ལ་ཡང་རིགས་འདྲ་མ་འདྲ་ཡོད་རེད་བ། སྦག་སྦག་དང་མོ་ཊ་དང་སྤྱི་སྤྱོད་རླངས་འཁོར་དང་འོ་དེ་ཚོ་ཚང་མ་སྣུམ་གྱིས་འཁོར་གྱི་ཡོད་རེད་བ། ཡིན་ན་ཡང་འདི་སྤྱི་མིང་བྱེ་བྲག་ལ་འཇུག་པ་ཟེར་དེ་སྣུམ་འཁོར་ནང་ད་མང་ཆེ་བ་མོ་ཊ་ལ་གོ་དགོས། བྱས་ཙང་སྣུམ་འཁོར་དུ་བསྡད་ལབ་ན་མོ་ཊ་ལ་བསྡད། བྱ་འཕུར་དུ་བཅུག་བྱ་གནམ་ལ་ཡར་འཕུར་བཅུག་གི་ཡོད་རེད། ཕ་ཡུལ་དུ་ལོག་ཕ་ཡུལ་ལབ་ན་སོ་སོའི་ལུང་པ། སོ་སོའི་ཕ་མེས་ནས་འཚོ་བ་སྐྱེལ་སའི་གི་ལུང་པ་དེ་ལ་ཕ་ཡུལ། ཕ་ཡུལ་དེ་ལ་ལོག་མཇལ་དར་འབུལ་དུ་ཕྱིན། མཇལ་དར་ལབ་ན་ཁ་བཏགས་ཀྱི་ཞེ་ས་རེད་བ། མཇལ་དར་འབུལ་ག་ཕྱིན་པ་ཡིན་ཟེར་ན་ཁ་བཏགས་འབུལ་ག་ཕྱིན་པ་ཡིན་ཟེར་བ་དེ་ཟེར་གྱི་ཡོད་རེད། ད་རྗེས་འཇུག་འ་དང་རྗེས་འཇུག་འ་རྗེས་ལ་ཡ་ལ་དོན་གྱི་ཕྲད་ར་ཡང་ན་རུ་བྲིས་རྒྱུ་དེ་དཔེར་བརྗོད་ག་འདྲས་རེད་ཟེར་ན། ནམ་མཁར་འཕུར། ང་ཚོས་ནམ་རྒྱུན་གནམ་གནམ་ཟེར་གྱི་ཡོད་རེད་བ། ཡི་གེ་ལ་ནམ་མཁར་འཕུར། ད་ག་ནང་བཞིན་ནམ་མཁའ་རུ་འཕུར། ད་འདི་གཉིས་གཉིས་ཀ་ཕྲད་སྦྱར་སྟངས་མ་འདྲ་བ་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། སེམས་པ་དགའ་རུ་བཅུག་སེམས་པ་དགའ་རུ་བཅུག་དེ་གཉིས་ལ་དོན་གྱི་ཕྲད་ར་དང་རུ་དེ་གཉིས་སྦྱར་བ་གི་ཁྱད་པར་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད་དོ། སེམས་པ་དགའ་བཅུག་པ་རེད། གནམ་ལ་འཕུར་རེད། མཐའ་མེད་ལ་ཡ་ར་དང་རུ་བྲིས་རྒྱུ། མཐའ་མེད་ལབ་ན་ད་གིན་གོང་དུ་ཞུས་པ་ནང་བཞིན་མཐའ་མེད་ལབ་ན་རྗེས་འཇུག་མེད་རྒྱུ། རྗེས་འཇུག་མེད་རྒྱུ་དེ་ཚོ་ལ་ཡང་ན་ར་བྲིས་ཤོག་ཡང་ན་རུ་བྲིས་ཤོག་སློབ་གྲྭར་འགྲོ། སློབ་གྲྭ་རུ་འགྲོ། ཇེ་མཐོར་ཕྱིན། ཇེ་མཐོ་རུ་ཕྱིན། སློབ་གྲྭར་འགྲོ་ལབ་ན་ཁྱེད་རང་ཚོ་མཁྱེན་གྱི་རེད། སློབ་གྲྭ་ལ་འགྲོ་བ་དེ་རེད་བ། ཇེ་མཐོར་ཕྱིན། ག་ཚོད་མཐོ་མཐོ་ཟེར་དེ་རེད། ཡར་མཐོ་རུ་མཐོ་རུ། ཇེ་མཐོ་ཇེ་མཐོ་ལ་ཕྱིན། དཔེ་ཆ་བཞག་ན་འདི་འདྲས་འགྲོ་གི་རེད། སློབ་ཕྲུག་བཀྲ་ཤིས་ལོ་རེ་བཞིན་ཡིག་ཚད་བརྒྱ་ཆ་ཇེ་མཐོར་འགྲོ་གི་འདུག་ཟེར་ལབ་པ་ཡིན་ན། སློབ་ཕྲུག་བཀྲ་ཤིས་དེ་ལོ་རེ་རེ་བཞིན་ཡིག་ཚད་བརྒྱ་ཆ་མཐོ་རུ་མཐོ་རུ་མཐོ་རུ་འགྲོ་གི་འདུག་ཟེར་ལབ་དང་དོན་དག་གཅིག་པ་རེད། མཐོ་རུ་མཐོ་རུ། ཇེ་མཐོ་ལབ་ན་མཐོ་རུ་མཐོ་རུ། ཇེ་མཐོར་ཕྱིན་དང་ཇེ་མཐོ་རུ་ཕྱིན། ཡང་འདི་ཡང་ཕྲད་སྦྱར་སྟངས་མ་འདྲ་བ་མ་གཏོགས་དོན་དག་གཅིག་པ་རེད། ན་ལ་གཉིས་ནི་རྗེས་འཇུག་ལ་ལྟོས་མི་དགོས་པར་གང་ལ་འོས་པ་དེ་མཚམས་ དབྱངས་སྦྱར་ན་འགྲིག་པ་ནི། ན་དང་ལ་གཉིས་དེ་རྗེས་འཇུག་ལ་བལྟ་དགོས་ཀྱི་མ་རེད། སོ་སོས་ག་འདྲའི་འཚམས་པ་འདུག་བསམ་ནས་མར་ངག་ནས་བརྗོད་པའི་སྐབས་སུ་ག་འདྲའི་འཚམས་པ་འདུག་བསམ་ནས་འོ་དེ་བྲིས་ན་འགྲིག་གི་རེད། དཔེ་ཆ་བཞག་ན་ག་འདྲ་རེད་ཟེར་ན། རྗེས་འཇུག་ག་དང་ང་རྗེས་ལ་ཡ་ཕྲད་ན་དང་ལ་བྲིས་རྒྱུ། དཔེར་ན་ཤག་ན་དཔེ་ཆ་ཡོད། ཤག་ལ་དཔེ་ཆ་ཡོད། དེ་གཉིས་ག་བྲིས་ན་འགྲིག་གི་འདུག་ཤག་ལབ་ན་སོ་སོའི་ད་ང་ཚོ་ནམ་རྒྱུན་གྲྭ་པ་དེ་ཚོ་ཡིན་ན་གྲྭ་པ་དེ་ཚོ་གྲྭ་པ་སྒེར་གྱི་ཉལ་ཁང་ལ་ཡ་ཤག་ང་ཚོའི་ལས་ཤག་ལས་ཤག་ལས་བྱེད་བསྡད་ས་གི་ཁང་པ་ཆུང་བ་དེ་ལ་ལས་ཤག་ཟེར་ལབ་ཀྱི་ཡོད་རེད་བ། ཤག་ལབ་ན་སོ་སོ་བསྡད་སའི་ཉལ་ཁང་དེ་ལ་དགོང་དག་གཟིམ་སའི་ཁང་པ་དེ་ལ་ཡ་ཤག་ཟེར་ནས་ལབ་ཀྱི་ཡོད་རེད། ཤག་ལ་དཔེ་ཆ་ཡོད། ཤག་ན་དཔེ་ཆ་ཡོད། འོ་དེ་གཉིས་ཡང་ན་དང་ལ་གཉིས་དེ་ག་རེ་སྦྱར་བ་ཡིན་ནའི་དོན་དག་ཁྱད་པར་བཟོ་གི་ཡོད་མ་རེད། སྨན་ཁང་ནང་ན་ནད་པ་མང་། སྨན་ཁང་ནང་ལ་ནད་པ་མང་། དེ་གཉིས་གཉིས་ཡང་དོན་དག་དེ་ལ་འགྱུར་བ་འགྲོ་གི་ཡོད་མ་རེད། སྨན་ཁང་ནང་ལ་ནད་པ་མང་པོ་འདུག་དོན་དག་དེ་བཤད་ཀྱི་ཡོད་རེད་བ། ནང་ན་བྲིས་ནའི་འདྲ། ནང་ལ་བྲིས་ནའི་འདྲ། དེ་གཉིས་གཉིས་ཀ་དོན་དག་ཐོག་ལ་གཅིག་པ་གཅིག་རྐྱང་རེད། ད་རྗེས་འཇུག་ད་ན་བ་མ་འ་དེ་ཚོ་གི་རྗེས་ལ་ཡ་ལ་དོན་གྱི་ཕྲད་ན་དང་ལ་སྦྱར་རྒྱུ། བོད་ན་རྒྱ་མི་མང་། བོད་ལ་རྒྱ་མི་མང་། བོད་ལ་རྒྱ་མི་མང་རུ་མང་འགྲོ་གི་ཡོད་རེད་བ། བྱས་ཙང་དེང་སང་བོད་ལ་ཨ་ནི་བོད་པའི་མི་འབོར་དང་རྒྱ་མིའི་མི་འབོར་བྱས་ན་རྒྱ་མིའི་མི་འབོར་མང་ང་ཡོད་རེད་བཤད་ཀྱི་ཡོད་རེད། གཡོན་ན་བསྡད། གཡོན་ལ་བསྡད། གཡས་གཡོན་གཉིས་ནས་གཡོན་དེ་ལ་བསྡད་རེད། དེ་གཉིས་གཉིས་ཀ་ཡང་ག་རེ་སྦྱར་ན་འགྲིག་གི་རེད། ཐབ་ན་མེ་འབར། ཐབ་ལ་མེ་བཏང་། ད་འདི་གཉིས་གཉིས་ཕྲད་སྦྱར་སྟངས་ལ་ཁྱད་པར་ཡོད་མ་རེད། ཡིན་ན་ཡང་དོན་དག་ལ་ཁྱད་པར་ཏིག་ཙམ་ཡོད་རེད། ཐབ་ན་མེ་འབར་ཟེར་ན་ཐབ་ནང་ལ་མེ་སྔོན་ནས་བཏང་ནས་ད་ལྟ་འབར་བསྡད་པའི་སྐད་ཆ་བཤད་དགོས། ཐབ་ལ་མེ་བཏང་ལ་ཟེར་ན་ཐབ་དེ་ལ་ཡང་ན་མེ་བཏང་ཚར་བའི་སྐད་ཆ་བཤད་དགོས། བྱས་ཙང་གཅིག་དེ་འབར་བསྡད་རྒྱུ་སྐད་ཆ་བཤད་དགོས་རེད། གཅིག་ལ་ཐབ་ལ་མེ་བཏང་རེད་ད་ཟེར་གཅིག་གིས་ཨ་ནི་ལས་ཀ་བྱས་ཚར་བའི་རྣམ་པ་ཅིག་སྟོན་དགོས། བྱས་ཙང་དེ་གཉིས་གཉིས་ལ་ཕྲད་ཀྱི་ཁྱད་པར་བཟོས་ཡོད་མ་རེད། དེ་ལ་བྱ་ཚིག་བེད་སྤྱོད་བྱེད་སྟངས་ཀྱི་ཁྱད་པར་བཟོས་ཡོད་རེད། ལམ་ན་ཐལ་རྡུལ་མང་། ལམ་ལ་ཐལ་རྡུལ་མང་། བྱས་ཙང་ལམ་ཁ་ལ་ཡ་ཐལ་རྡུལ་ཐལ་བ་གི་རྡུལ་དེ་འདྲ། རྡུལ་ལབ་ན་ཐལ་བ་ཞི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 བ་འདུག་འོ་དེ་འདྲས་ལམ་ཁ་ལ་ཐལ་བ་དེ་འདྲས་མང་པོ་འདུག་འོ་དེ་བཤད་ཀྱི་ཡོད་རེད་བ། བྱས་ཙང་ལམ་ན་ལབ་ནའི་འདྲ། ལམ་ལ་ལབ་ནའི་འདྲ། ག་རེ་ལབ་ནའི་འགྲིག་གི་རེད། ནམ་མཁའ་ན་ཤོག་བྱ་འཕུར། ནམ་མཁའ་ལ་ཤོག་བྱ་འཕུར། ནམ་མཁའ་ལབ་ན་གནམ་རེད་བ། ད་གིན་ཞུས་པ་ནང་བཞིན་བྱས་ནས་གནམ་ལ་ཤོག་བྱ་ལབ་ན་ཤོག་བུ་གིས་བཟོས་ཀྱོག་གི་བྱ་ཕྱིས་བཏང་གི་ཡོད་བ། བོད་ལ་ཡིན་ན་སྟོན་ཁ་གི་དུས་སུ་ཨ་ནི་བྱིས་པ་ཆུང་ཆུང་དེ་ཚོ་མང་ཆེ་བ་ཤོག་བྱ་བཏང་ཡག་ལ་དགའ་བོ་ཡོད། རྒྱ་ནག་འདྲ་བོ་འདྲ་ཡིན་ན་ཡང་ཁོ་རང་ཚོ་ཤོག་བྱ་གཏོང་ཡག་གི་ཡང་དུས་ཚོད་ཅིག་དམིགས་བསལ་ཡོད་རེད། བྱས་ཙང་གནམ་ལ་ཤོག་བྱ་འཕུར། འོ་དེ་ལབ་ནའི་འདྲ། གནམ་ལ་ཤོག་བྱ་འཕུར་ལབ་ནའི་འདྲ། ག་རེ་ལབ་ནའི་འགྲིག་གི་རེད། རྗེས་འཇུག་ར་རྗེས་ལ་ཡ་ན་ཡང་ན་ལ་ག་རེ་བྲིས་པ་ཡིན་ན་འགྲིག་རྒྱུ་དེ་ལ། གྲོང་ཁྱེར་ན་ཁང་པ་མང་། གྲོང་ཁྱེར་ལ་ཁང་པ་མང་། ད་གྲོང་ཁྱེར་ཟེར་དུས་མི་མང་པོ་འདུས་སྡོད་བྱེད་སའི་ས་ཆ་དེ་ལ་ཡ་གྲོང་ཁྱེར། དེ་ལ་ཡ་འགྲིམ་འགྲུལ། འགྲིམ་འགྲུལ་ལབ་ན་ད་མོ་ཊ་འགྲོ་ས་དང་དེ་འདྲས་ཀྱི་མཐུན་རྐྱེན་ཡག་པོ་ཡོད་རྒྱུ་དེ་ཚོ་ལ་ཡ་གྲོང་ཁྱེར། ཁང་བརྩེགས་མང་པོ་ཡོད་བ། འཕྲུལ་འཁོར་མང་པོ་ཡོད་བ། འོ་དེ་འདྲས་རེད་བ། གྲོང་ཁྱེར་ལ་ཡ་ཁང་པ་མང་པོ་ཡོད་རེད་ཟེར་ལབ་ཡ་དེ་རེད་བ། གྲོང་ཁྱེར་ན་ཁང་པ་མང་པོ་ཡོད། ཁང་པ་མང་། གྲོང་ཁྱེར་ལ་ཁང་པ་མང་། དེ་གཉིས་ག་བྲིས་ནའི་འགྲིག་གི་རེད། རྗེས་འཇུག་ལ་དང་རྗེས་འཇུག་ལ་རྗེས་ལ་ཡ་ལ་དོན་གྱི་ཕྲད་ན་དང་ལ་སྦྱར་རྒྱུ། ཕ་ཡུལ་ན་གནས། ཕ་ཡུལ་ལ་གནས། གནས་ལབ་ན་ཡོད་པའི་དོན་དག་ཕ་ཡུལ་ལ་ཨ་ནི་ཡོད་རེད། དེ་ཤེས་དགོས་རེད་བ། ཕ་ཡུལ་ན་གནས། ཕ་ཡུལ་ལ་གནས། དེ་གཉིས་གཉིས་ཀ་གཅིག་པ་གཅིག་རྐྱང་རེད། གནས་པ་ལབ་ན་ཡོད་པ། ད་རྗེས་འཇུག་ས་རྗེས་ལ་ན་དང་ལ་སྦྱར་རྒྱུ། གཡས་ན་མེ་ཏོག་ཡོད། གཡས་ལ་མེ་ཏོག་ཡོད། ད་དེ་གཉིས་གཉིས་ག་རེ་ལབ་ནའི་འགྲིག་གི་རེད། གཡས་ན་མེ་ཏོག་ཡོད་ལབ་ནའི་འགྲིག་རེད། གཡས་ལ་མེ་ཏོག་ཡོད་ལབ་ནའི་འགྲིག་གི་རེད། བྱས་ཙང་ད་དཔེར་བརྗོད་དེ་གྱད་མར་རིམ་པས་བྱས་ན་ཁྱེད་རང་ཚོ་ངོ་འཕྲོད་རེད། ད་ང་ཚོ་ལ་དོན་གྱི་སློབ་ཚན་དེ་དེ་ནས་མར་ཨ་ནི་སློབ་ཚན་དངོས་གཞི་དེ་འཆད་ཁྲིད་ཞུས་ཟིན་པ་ཡིན། ད་སློབ་ཚན་དེའི་ནང་ལ་ཁྱེད་རང་ཚོ་ཡང་མཁྱེན་དགོས་ཡ་དེ་ག་རེ་ཡོད་ཟེར་ན། གཙོ་བོ་ལ་དོན་ལ་ཕྲད་ག་ཚོད་ཡོད་མེད། ཨ་ནི་ཕྲད་དེ་ཚོ་རྗེས་འཇུག་ག་རེ་རྗེས་ལ་ལ་དོན་གྱི་ཕྲད་ག་རེ་ག་རེ་སྦྱར་དགོས་ཡོད་མེད། ཨ་ནི་འོ་དེ་ཚོ་ཤེས་པ་ཡིན་ན་ཨ་ནི་སོ་སོའི་དཔེར་བརྗོད་དེ་ཡང་ཨ་ནི་ལས་སླ་པོའི་ཐོག་ནས་རྒྱབ་ཐུབ་ཀྱི་རེད། བྱས་ཙང་ཨ་ནི་ཁྱེད་རང་ཚོས་ག་དུས་ཡིན་ནའི་ལེགས་བཤད་ལྗོན་དབང་གི་རྩ་བ་གཞིར་བཟུང་། དེ་རིང་ངས་བཤད་ཀྱོག་གི་སློབ་ཚན་འདི་གྱད་སེམས་ལ་བཞག་ནས་སོ་སོས་ག་དུས་ཡིན་ནའི་དཔེར་བརྗོད་མང་ཙམ་བཞག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། འོ་ཡ། ད་སྦྱོང་ཚན་གཟིགས་ཤོག་ཨ། སྦྱོང་ཚན་དང་པོ་དེ་ལ་དོན་གྱི་ཕྲད་སྦྱོར་ཚུལ་བློ་འཛིན་གྱིས་ལབ་འདུག་ཨ། ད་ལ་དོན་གྱི་ཕྲད་སྦྱོར་སྟངས་དེ་ཕྲད་སྦྱོར་སྟངས་ཟེར་ནའི་སྒྲ་སྦྱོར་ཟེར་ནའི་འོ་དེ་རེད་བ། བྱས་ཙང་བློ་ལ་འཛིན་རོགས་གནང་། གཉིས་པ། ལ་དོན་གྱི་ཕྲད་གང་འོས་བར་སྟོང་སྐོང་། ད་འོག་གི་སྟོང་པ་དེ་ཚོ་ནང་ལ་དོན་གྱི་ཕྲད་ག་རེ་བཀང་དགོས་འདུག་སོ་སོས་ཨ་ནི་སྒྲ་སྦྱོར་གྱི་རྩ་བ་གཞིར་བཟུང་བྱས་ནས་བློ་འཛིན་བྱེད་རྒྱུ་དེ་གཞིར་བཟུང་བྱས་ནས་ཨ་ནི་འོག་གི་བར་སྟོང་དེ་ཚོ་བཀང་དགོས་རེད་ད། ངས་ཁྱེད་རང་ཚོ་ལ་དཔེ་གཅིག་སྟོན་གྱི། དཔེ་ཆ་བཞག་ན་དང་པོ་དེ་ལ་གཟིགས་དང་། ས་ན་བཏགས་སྣ་ན་རོ་སྣོ་ད་སྣོད། བར་སྟོང་བ་ལ་ད་ལ་ཞབས་ཀྱུ་ལུ་ག་ས་བླུགས་བྲིས་འདུག་ཨ། བྱས་ཙང་ས་ན་བཏགས་སྣ་ན་རོ་སྣོ་ད་སྣོད་ཀྱི་རྗེས་ཀྱི་རྗེས་འཇུག་དེ་ད་ཡིན་པ་སོང་ཙང་ད་རྗེས་ལ་རྩ་བའི་ནང་ལ་ ང་ད་ན་མ་ར་ལ་དུ་སོང་བ་ཡིན་པ་སོང་ཙང་རྗེས་འཇུག་ད་རྗེས་ལ་ད་ཞབས་ཀྱུ་དུ་འབྲི་དགོས་རེད། བྱས་ཙང་སྣོད་དུ་བླུགས། འོ་དེ་འདྲས་སོ་ར་བ། བྱས་ཙང་རྒན་ལགས་ད་ལྟ་དཔེ་སྟོན་པ་ནང་བཞིན་བྱས་ན་ཁྱེད་རང་ཚོ་དེ་ནས་མ་ཚང་མ་སོ་སོས་སྦྱང་རོགས་གནང་ཟེར་ནས་ཞུ་ཡ་ཡིན། འོ་ཡ། སྦྱོང་ཚན་གསུམ་པ་དེ་དྲི་བ་ལན་བྲིས། དང་པོ་དེ་ལ་དོན་གྱི་གོ་དོན་གང་ཡིན་ནམ། གཉིས་པ་དེ་ལ་དོན་གྱི་ཕྲད་གང་དང་གང་ཡིན་ནམ། གསུམ་པ་དེ་ལ་དོན་གྱི་ཕྲད་སྦྱོར་ཚུལ་བྲིས། བཞི་པ་དེ་ལ་དོན་གྱི་ཕྲད་ར་དང་རུ་འཇུག་སའི་རྗེས་འཇུག་ངོས་ཟུངས། འོ་ཡ། ད་དྲི་བ་འདི་འདུག་ཨ། དེ་ཁྱེད་རང་ཚོས་ཨ་ནི་དྲི་བ་དེ་ཚོ་ལན་བྲིས་ཡ་ཡིན། ད་བཞི་པ་དེ་ལ་ཡ་ཕྲད་ནོར་བཅོས་བྱོས་ས། ད་དེ་ལ་ཡ་འོག་ལ་ཡ་ཚིག་དུམ་ཚིག་དུམ་བྲིས་འདུག་ཨ། འོ་དེ་ནང་ལ་ཡ་ཕྲད་ནོར་བསྡད་རྒྱུ་ཡོད་རེད། ཕྲད་སྦྱར་སྟངས་ནོར་རྒྱུ་དེ་སོ་སོས་ཡག་པོ་གཟིགས་ནས་ནོར་བཅོས་བྱེད་ཡ་རེད། ད་དཔེ་ཆ་བཞག་ན་ངས་དང་པོ་དེ་ནས་གཅིག་སྟོན་གྱི་ཡོད། དང་པོ་དེ་ལ་སློབ་གྲྭ་དུ་སློབ་ཕྲུག་མང་ཟེར་ནས་བྲིས་འདུག་ཨ། སློབ་གྲྭ་དུ་སློབ་ཕྲུག་མང་ཟེར་ན་ང་ཚོའི་ལ་དོན་གྱི་རྩ་བ་ནང་ལ་འ་དང་མཐའ་མེད་ར་དང་རུ་རོ་ཨ། ཡིན་ན་ཡང་དེའི་ནང་ལ་སློབ་གྲྭ་ལབ་ཡ་གི་ག་ར་བཏགས་གྲ་བ་ཟུར་གྲ་དེ་རྗེས་ལ་ཡ་རྗེས་འཇུག་ཡོད་མ་རེད་དེ་ད་ཞབས་ཀྱུ་དུ་བྲིས་འདུག་ཨ། བྱས་ཙང་དེ་འགྲིག་གི་ཡོད་མ་རེད། དེ་ལ་ག་འགྲོ་གི་རེད། སློབ་གྲྭ་རུ་འགྲོ། འ་དང་མཐའ་མེད་ར་དང་རུ་སོང་བ་ཡིན་པ་སོང་ཙང་སློབ་གྲྭ་རུ་འགྲོ། ཡང་ན་སློབ་གྲྭ་རུ་སློབ་ཕྲུག་མང་། ཡང་ན་སློབ་གྲྭར་སློབ་ཕྲུག་མང་། དེ་གཉིས་ཀྱི་ནས་གཅིག་བྲིས་དགོས་རེད། ད་གཞན་པ་དེ་ཚོ་ཁྱེད་རང་ཚོས་གཟིགས་ཀྱིན་གཟིགས་ཀྱིན་བྱས་ནས་ཨ་ནི་དེ་གས་ཚང་མ་ནོར་བཅོས་གནང་ཡ་ཡིན། ད་ལྔ་པ་བྱེད་སྒོ། ལ་དོན་གྱི་ཕྲད་བདུན་རྣམས་བེད་སྤྱད་དེ་བརྗོད་པ་ཐུང་ངུ་ཞིག་བྲིས། ལ་དོན་ལ་ཕྲད་བདུན་ཡོད་རེད་བ། ཕྲད་བདུན་འདི་གས་བེད་སྤྱོད་བཏང་རྗེས་སོ་སོ་གིས་བརྗོད་པ་ཐུང་ཐུང་ཞིག་བྲིས་རོགས་བྱེད་ཟེར་ནས་འོ་དེ་གསུང་གི་ཡོད་རེད། འོ་ཡ། ད་ང་ཚོ་སློབ་ཚན་འདི་སྦྱང་གཞི་དེ་འདི་འདྲ་བྱས་ནས་ཚར་སོང་། ཁྱེད་རང་ཚོའི་སྦྱང་གཞི་ཚང་མ་སོ་སོ་རང་ངོས་ནས་ཡག་པོ་ཞིག་གནང་ཡ་རེ་བ་ཡོད། འོ་ཡ། ད་ང་ཚོ་ལ་དོན་གྱི་སློབ་ཚན་འདི་ཚང་མ་སྦྱངས་ཟིན་པ་རེད། བྱས་ཙང་། གལ་ཆེ་ཤོས་དེ་ཁྱེད་རང་ཚོ་ཨ་ནི་ལེགས་བཤད་ལྗོན་དབང་གི་རྩ་བ་དེ་ཡིན་གཅིག་མིན་གཅིག་གི་ཨ་ནི་བློ་ལ་འཛིན་དགོས་རེད། བློ་ལ་འཛིན་པ་ཡིན་ན་ཨ་ནི་ཁྱེད་རང་ཚོས་དེའི་ནང་ལས་ཕྲད་ག་རེ་ཡིན་པ་དང་ཨ་ནི་སྒྲ་སྦྱོར་བྱེད་སྟངས་ག་འདྲ་ཡིན་པ་ཚང་མ་མཁྱེན་གྱི་རེད། བྱས་ཙང་། ད་ལྟའི་སློབ་ཚན་འདིའི་ནང་ལ་ཡང་ཁྱེད་རང་ཚོས་མཁྱེན་དགོས་ཡ་དེ་ལ་དོན་ཟེར་ན་ག་འདྲ་ཟེར་གྱི་ཡོད་མེད། ད་ག་ནང་བཞིན་ལ་དོན་ལ་ཕྲད་ག་ཚོད་ཡོད་མེད། ཨ་ནི། ཕྲད་དེ་ཚོ་ཡང་རྗེས་འཇུག་ག་རེ་རྗེས་ལ་སྦྱར་དགོས་ཡོད་མེད། འོ་དེ་ཚོ་ཚང་མ་ཨ་ནི་ཁྱེད་རང་ཚོས་བློ་ལ་ཟིན་རོགས་གནང་། བྱས་ཙང་དེ་རིང་སློབ་ཚན་འདི་ང་ཚོ་དེ་འདྲ་བྱས་ནས་མཇུག་སྒྲིལ་སོང་། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།